ད་ཆུང་ཆུང་སྒང་ནས་བོད་ལ་སྐྱེས་ཡོད་ར། ཨ་ནི་སྐྱེས་ས་དེ་བོད་ལ་རེད། ཨ་ནི་ལོ་16་ནས་བོད་ནས་སླེབས་ར། དེ་གོམ་པ་རྒྱག་སླེབས་རྒྱུ་རེད། ད་ད་ལྟ་ང་རང་ལ་ཕིང་བཙོང་ཡ་དེ་ཚང་མ་ནང་མི་ཚང་མ་ལ་ཕིང་སྒང་ནས་ཟ་གི་ཡོད། ཡ་མ་ཁ་སྤུ་གུ་ལ་ཁར་ཆ་བཏང་ཡ་ད་ཨ་ནི་ནང་གི་འགྲོ་སོང་བཏང་ཡ། ཨ་ཅག་ནང་མི་ད་ཡ་མ་བྱས་ནང་མི་བདུན་ཡོད་རེད། ཕྲུ་གུ་བཞི། ཨ་ནི་རྨོ་ལགས་གཅིག་ཨ་ཅག་ཅོ། ང་བྱས་ནང་མི་བདུན་ཚང་མ། ཡིན་ནའི་ལ་ཕིང་འདི་ཡག་པོ་རྒྱུག་ན་ད་ཁེ་བཟང་ཡག་པོ་འདུག་ཉི་མ་ཉི་མ་གཅིག་ལ་ཀི་ལོ་2་སོང་ཡོད། ཀི་ལོ་2། ཀི་ལོ་2་དང་ཕྱེད་ཀ་ད་ད་ལ་ཕིང་བཙོང་ནས་ལོ་གཅིག་དང་ཟླ་བ་གཉིས་འགྲོ་སོང་། ཟླ་གཉིས་བཙོང་བ་ཕྱི་ཟླ་གསུམ། ཕྱི་ཟླ་8་པ་ནས། ལོ་གཅིག་དང་ཟླ་བ་གཉིས་འགྲོ། ད་ད་ལྟ་ལ་ཕིང་ད་ཨོ་སི་འདུག་ཡ་ཡག་པོ་ད་འགྲོ་གི་འདུག་དཀའ་ལས་ཡོད་ལ་ཕིང་བཟོས་ལ། དཀའ་ལས་རྒྱག་དགོས་ལ་ད་སྡུག་རུས་རྒྱག་དགོས་ར། ལས་ཀ་ག་རེ་ད་ག་རེ་བྱས་ནས་སྡུག་རུས་རྒྱག་དགོས་རེད། མུ་མཐུད་ནས་ལས་ཀ་བྱེད་དགོས་ར་ར་ཡ། སྡུག་རུས་མ་རྒྱག་ཡ་བྱས་བསྡད་ན་ནི་ཡོང་ང་ཡོད་མ་ར། ད་ལྟ་ཨོ་སི་ལ་ཕིང་ཡག་པོ་རྒྱུག་གི།